སྔོན་མ་ཁྱོད་ཚོ་ནི་སྦྱང་མ་མྱོང་མཁན་གསར་པ་ལབ་དགོས་རེད། ད་ཁྱོད་ཚོ་ཚིག་གསར་པ་རེད་ཤག་ཨ་ནི་ཚིག་རྙིང་པ་རེད་ཤག་ལྟ་གི་ཡིན་ད། ཨ་ནི་ཚིག་གསར་དཔེ་དང་བཅས་པ། དཔེ་ལབ་ན་ཧ་གོ་ཡོད། དཔེ་ལབ་ན་ག་རེ་རེད། དཔེ་ལབ་ན་ག་རེ་རེད། དཔེ་ལབ་ན་ཨིན་དི་མི་ད། ང་ཚོ་རང་ཨིན་དི་སྦྱོར་ཀློག་བྱེད་དགོས་རེད་ར། ཨིན་དི་དོ། ངས། མ་རེད་མ་རེད། དཔེ་ལབ་ན་ཨིན་ཇི་སྐད་ལ་ག་རེ་རེད། དཔེ་གི་ཨིན་ཇི་ཚིག་ལ་ག་ལབ་རེད། དཔེ་ལབ་ན། དཔེར་བརྗོད་ལབ་ཡོད་ད། དཔེར་བརྗོད། དཔེར་བརྗོད། ག་རེ་ཡིན་ས་རེད། དཔེ་དང་བརྗོད་པ། དཔེར་བརྗོད་ལབ་ན་མ་རེད། དཔེ་ལབ་ན་ཨེག་ཛམ་པལ་ལབ་ཡོད་ད། ཨིན་ཇི་སྐད་ལ་ཨེག་ཛམ་པལ། དཔེར་བརྗོད། དཔེ་ལབ་ནི་ད་ཚིག་གསར་པ་ལབ་རེད། ཨ་ནི་འདི་གི་དཔེ་དང་བཅས་པ་ལབ་དུས་ཚིག་གསར་པ་འདི་གི་ཨ་ནི་དོན་དག་འདྲ་བོ་དང་འགྲེལ་བཤད་བརྒྱབ་ནི་ལབ་དགོས་རེད་ད། ཨོ་ཡ། ཁ་སང་མང་ཆེ་ཁྱོད་ཚོ་ཀློག་ཡིན་པ། དེ་རིང་ངས་ཀློག་ཡིན་ད། དཔེ་བརྗོད་ག་རེ་བཏང་ད། དཔེ་ལབ་ནི་ཨེག་ཛམ་པལ་ལབ་རེད། དཔེར་བརྗོད་ལབ་དུས་དཔེར་བརྗོད། ད་ཁྱོད་ཚོ་ངས་ཀློག་གིན་ད། ཁྱོད་ཚོ་ཡག་པོ་ཉན་ཨ། ལགས་སོ། ཡ་མ་འགུལ་སྐྱོད་མང་པོ། ཡ་མ་འགུལ་སྐྱོད་མང་པོ་མ་རྒྱག་ཨ། ལགས་སོ། ངའི་རྗེས་ལ་མཉམ་དུ་ཀློག་ཡ་ཡིན་ད་ཁྱོད་ཚོ། ལགས་སོ། ལགས་སོ། ཉི་མ། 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 ཉི་མ་ཤར། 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 ཤར་རིའི་རྩེ་ནས་ཉི་མ་ཤར། ཤར་རིའི་རྩེ་ནས་ཉི་མ་ཤར། ཉི་མ་ཤར། སློབ་གྲྭ། སློབ་གྲྭ། སློབ་གྲྭ་འགྲོ། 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 ཞོགས་པར་ལངས་ནས་སློབ་གྲྭ་འགྲོ། ཞོགས་པར་ལངས་ནས་སློབ་གྲྭ་འགྲོ། སློབ་གྲྭ་འགྲོ། ཨོ། ངས་ཀློག་ཚར་སོང་ན་ཁྱོད་ཚོ་ཀློག་ཡ་འགོ་བཙུགས་ཨ། ལགས་སོ་རྒན་ལགས། ཨོ་ནི་ཡང་གཞན་པ་དེ་ཚོ་ཡག་པོ་གསལ་པོ་གོ་གི་མ་རེད་བ། ཞོགས་པར་ལངས་ནས་སློབ་གྲྭར་འགྲོ། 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 སློབ་ཁྲིད། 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 ཁྲིད་རེད་ད། ཚད་མ་རེད་ད། སློབ་ཁྲིད། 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 སློབ་ཁྲིད་ཉན། སློབ་ཁྲིད་ཉན། རིག་པ་བསྒྲིམས་ནས་སློབ་ཁྲིད་ཉན། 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 ལག་པ། ལག་པ། ལག་པ་བཀྲུས། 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 ལག་པ་བཀྲུས་ནས་ཁ་ལག་ཟ། ལག་པ་བཀྲུས་ནས་ཁ་ལག་ཟ། ལུས་རྩལ། ལུས་རྩལ། ལུས་རྩལ་རྩེ། ལུས་རྩལ་རྩེ། འཕྲོད་བསྟེན་ཆེད་དུ་ལུས་རྩལ་རྩེ། འཕྲོད་བསྟེན་ཆེད་དུ་ལུས་རྩལ་རྩེ། ཨ་ནི་ཡང་བསྐྱར་ངས་ཀློག་དང་ཁྱོད་རང་ཚོ་ཀློག་གི་ཡིན། ག་འདྲ་ཞིག་ཡིན་པ། ཡ་ཡ། ཡང་བསྐྱར་ངས་ཡག་པོ་ཀློག་གི་ཡིན་ད། ཁྱོད་ཚོ་ཉན་ཨ། ལགས་སོ། ཁྲ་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 མང་པོ་མ་ལབ། ལགས་སོ། ལགས་སོ། ཉི་མ། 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 ཉི་མ་ཤར། ཉི་མ་ཤར། ཤར་རིའི་རྩེ་ནས་ཉི་མ་ཤར། ཤར་རིའི་རྩེ་ནས་ཉི་མ་ཤར། ཉི་མ་ཤར། སློབ་གྲྭ། སློབ་གྲྭ། སློབ་གྲྭ་འགྲོ། སློབ་གྲྭ་འགྲོ། ཞོགས་པར་ལངས་ནས་སློབ་གྲྭར་འགྲོ། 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 སློབ་ཁྲིད། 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 སློབ་ཁྲིད་ཉན། སློབ་ཁྲིད་ཉན། རིག་པ་བསྒྲིམས་ནས་སློབ་ཁྲིད་ཉན། རིག་པ་བསྒྲིམས་ནས་སློབ་ཁྲིད་ཉན། སློབ་ཁྲིད་ཉན། ལག་པ། ལག་པ། ལག་པ་བཀྲུས། ལག་པ་བཀྲུས། ལག་པ་བཀྲུས་ནས་ཁ་ལག་ཟ། ལག་པ་བཀྲུས་ནས་ཁ་ལག་ཟ། ལུས་རྩལ། ལུས་རྩལ། ལུས་རྩལ་རྩེ། ལུས་རྩལ་རྩེ། འཕྲོད་བསྟེན་ཆེད་དུ་ལུས་རྩལ་རྩེ། འཕྲོད་བསྟེན་ཆེད་དུ་ལུས་རྩལ་རྩེ། འཕྲོད་བསྟེན་ཆེད་དུ། འཕྲོད་བསྟེན་ཆེད་དུ་ལུས་རྩལ་རྩེ། ལུས་རྩལ་རྩེ། ལུས་རྩལ་རྩེ། ཡ་དེ་ནས་དང་པོ་ངས་འགྲེལ་བཤད་རྒྱག་དགོས་རེད་བ། ཨ་ནི་ཁྱོད་ཚོ་ཀློག་ཡ་ཡིན་ད། ལགས་སོ། ཨོ་ཡ། ཨ་ནི་ཚིག་གསར་དཔེ་དང་བཅས་པ་ཟེར། ཚིག་གསར་པ། ཨ་ནི་དཔེར་བརྗོད་ལབ་དུས་དཔེ་དང་བཅས་པ་ཅིག་ཨ་ནི་ཉི་མ་ལབ་ནི་ག་རེ་རེད། ཉི་མ་ལབ་ན་ཉི་མ་ཤར་གི་རེད་བ། ཉི་མ་ཉི་མ་སེར་པོ། ཨ་ནི་སློབ་གྲྭ་ལབ་ནི། སློབ་གྲྭ་རེད་བ། ཨ་ནི་སློབ་ཁྲིད་ལབ་དུས་སློབ་ཚན་ཁྲིད་ཡ་ཅིག་ཡོད་རེད་བ། འདི་ལ་གོ་རེད་ད། སློབ་ཁྲིད་ལབ་དུས་ལེ་སན་ལབ་ར། ཨིན་ཇི་སྐད་ལ་ལེ་སན་ལབ་ར། སློབ་ཁྲིད། སློབ་ཁྲིད་ཅིག་ཨ་ནི་ལག་པ་ལབ་ན་ཧ་གོ་རེད་བ། ཨ་ནི་ལུས་རྩལ། ལུས་རྩལ་ལབ་དུས་ང་ཚོ་འདི་ར་ད། ཨིན་ཇི་སྐད་ལ་ཨེག་སར་སའི་ཛི་ལབ་ད། ལུས་རྩལ། ལུས་རྩལ་རྩེ་བ། ལུས་རྩལ། ལུས་རྩལ་ཅིག་ཨ་ནི་ཉི་མ་ག་རེ་རེད། ཉི་མ་ཤར། སློབ་གྲྭ་ལ་འགྲོ། སློབ་ཁྲིད་ལབ་དུས་ང་ཚོས་སློབ་ཁྲིད་ཉན། ཨ་ནི་ལག་པ། ལག་པ་བཀྲུས་པ། ཨ་ནི་ལུས་རྩལ། ལུས་རྩལ་རྩེ་གི་རེད་བ། འོ་ནི། ཨེ་ཅི་རེད་བ། དེ་ནི། འདི་ད་འགྲེལ་བཤད་རྒྱག་མ་རེད། ཁྱོད་ཚོ་ཧ་གོ་རེད་བ། ཨ་ནི་ད་བསྟན་འཛིན་ནོར་རྒྱས་ཡིན་ད། དང་པོ་ཀློག་མཁན་བསྟན་འཛིན་ནོར་རྒྱས། འདུག་སེ་ནི་ཀློག་ཡ་རེད་ད། འདི་ནི་མ་ཁ་ཐུག་ཀློག་ཡ་རེད་ད། ཨོ་ཡ། གཞན་པ་ཚོ་ཡག་པོ་ཉན་ཨ། བསྟན་འཛིན་ནོར་རྒྱས་ཀྱི་ཀློག་གི་རེད་བ། ནོར་ན་ནོར་སོང་ལབ་དགོས་རེད་ད། ཨ་ནི་ཁྱེད་རང་ཚོ་ཡི་གེ་ལ་ལྟ་བྱས་ཡག་པོ་ཉན་བྱས་ནི་འདི་བྱེད་དགོས་རེད་ད། ཉི་མ། ཉི་མ་ཤར། ཤར། ཤར་རི་རྩེ་ནས་ཉི་མ་ཤར། སློབ་གྲྭ། སློབ་གྲྭ་འགྲོ། ཞོགས་པ། ཞོགས་པ་ལངས་ནས་སློབ་གྲྭ་འགྲོ། སྐར་མ་གཅིག་སྐར་མ་གཅིག་གོ། སློབ་ཁྲིད། བསྟན་འཛིན་ཚེ་སྐྱིད་ཡིན་ས་རེད། སྐད་མང་པོ་རྒྱག་གི་འདུག་ད། ཚར་ཚར་ལ་ནས་བསྟན་འཛིན་ཚེ་སྐྱིད་ག་རེ་བྱེད་ཀྱི་ཡོད། བསྟན་འཛིན་ཚེ་སྐྱིད་གུ་ཡོད་ཞུ་རྒྱག་གི་འདུག་ད། བསྟན་འཛིན་ཚེ་སྐྱིད་སྐད་བཀག་ག་རེ་བྱ། བསྟན་འཛིན་ཚེ་སྐྱིད། བསྟན་འཛིན་ཚེ་སྐྱིད་སྐད་བཀག་ན་འགྲིག་རེད། ད་ཡིན་ད། ད་མུ་མཐུད་ཅིག་ཀློག་ཤག་ཁྱེད་ཚོ། བསྟན་འཛིན་ནོར་རྒྱས་ཡིན་ད། སློབ་ཁྲིད་ནི་ཡིན་ད། སློབ་ཁྲིད། སློབ་ཁྲིད། སློབ་ཁྲིད་ནི་རིག་པ་དེ་ནས་སློབ་ཁྲིད་ནི། དེ་ནས། ལག་པ། ལག་པ་འཁྲུད། ལག་པ་འཁྲུད་ནས་ཁ་ལག་ཟ། ལུས་རྩལ། ལུས་རྩལ། ལུས་རྩལ་རྩེ། རྩེ། འཕྲོད་བསྟེན་ཆེད་དུ་ ལུ། ཙེ་ཚེ། དེ་ནོར་རྒྱས་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། འཕྲིན་ལས་ཡིན་ད། འཕྲིན་ལས་དོན་ལྡན། ཉི་མ། ཉི་མ་ཤར། ཤར་རི་རྩེ་ནས་ཉི་མ་ཤར། སློབ་གྲྭ། སློབ་གྲྭ་འགྲོ། ཞོགས་པ་ལངས་ནས་སློབ་གྲྭ་འགྲོ། སློབ་ཁྲིད། སློབ་ཁྲིད་ཉན། རིག་པ་བསྒྲིམས་ནས་སློབ་ཁྲིད་ཉན། ལག་པ། ལག་པ་བཀྲུ། ལག་པ་བཀྲུས་ནས་ཁ་ལག་ཟ། ལུས་རྩལ། ལུས་རྩལ་རྩེ། འཕྲོད་བསྟེན་ཆེད་དུ་ལུས་རྩལ་རྩེ། ཨོ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ང་ཀློག་ག་ཨ་ནི་བསྟན་འཛིན་ཆོས་སྐྱོང་ཡིན་ད། བསྟན་འཛིན་ཆོས་སྐྱོང་། ངས་བང་རིང་ནས་ལབ་འོང་གི། ཚང་མ་ལ་ཀློག་པ་སྤྲད་ཀྱི་ད། བསྟན་འཛིན་ཆོས་སྐྱོང་ཡིན་ད། ཆོས་སྐྱོང་ཆོས། ཨོ་ཡ། ཚིག་གསར་པ། དཔེ་དང་བཅས་པ། ཨོ་དཔེ་ཡག་པོ་གོ་གི་འདུག་ཡ་ཡ། ཉི་མ། ཉི་མ་ཤར། ཤར་རི་རྩེ་ནས་ཉི་མ་ཤར། སློབ་གྲྭ། སློབ་གྲྭ་འགྲོ། ཞོགས་པ་ལངས་ནས་སློབ་གྲྭར་འགྲོ། སློབ་ཁྲིད། ཉན། ཚེ་རིང་། རིག་པ་བསྒྲིམས་ནས་སློབ་ཁྲིད་ཉན། ལག་པ། ལག་པ་བཀྲུས། ལག་པ་བཀྲུས་ནས་ཁ་ལག་ཟ། ལུས་རྩལ། ལུས་རྩལ་རྩེ། འཕྲོད་བསྟེན་ཆེད་དུ་ལུས་རྩལ་རྩེ། ཨོ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་དེ་ཡིན་ད། བསྟན་འཛིན་དཔལ་ཡོན། བསྟན་འཛིན་དཔལ་ཡོན་ད། ཚིག་གསར་དཔེ་དང་བཅས་པ། ཉི་མ། ཉི་མ་ཤར། ཤར་རི་རྩེ་ནས་ཉི་མ་ཤར། སློབ་གྲྭ། སློབ་གྲྭ་འགྲོ། ཞོགས་པར་ལངས་ནས་སློབ་གྲྭ་འགྲོ། སློབ་ཁྲིད། སློབ་ཁྲིད་ཉན། རིག་པ་བསྒྲིམས་ནས་སློབ་ཁྲིད་ཉན། ལག་པ། ལག་པ་བཀྲུས། ལག་པ་བཀྲུས་ནས་ཁ་ལག་ཟ། ལུས་རྩལ། ལུས་རྩལ་རྩེ། འཕྲོད་བསྟེན་ཆེད་དུ་ལུས་རྩལ་རྩེ། ཨོ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་སྒྲོལ་མ་ཡིན་ད། བསྟན་འཛིན་སྒྲོལ་མ། ལགས་སོ། ཉི་མ། ཉི་མ་ཤར། ཤར་རི་རྩེ་ནས་ཉི་མ་ཤར། སློབ་གྲྭ། སློབ་གྲྭ་འགྲོ། ཞོགས་པར་ལངས་ནས་སློབ་གྲྭ་འགྲོ། སློབ་ཁྲིད། སློབ་ཁྲིད་ཉན། རིག་པ་བསྒྲིམས་ནས་སློབ་ཁྲིད་ཉན། ལག་པ། ལག་པ་བཀྲུ། ལག་པ་བཀྲུས་ནས་ཁ་ལག་ཟ། ལུས་རྩལ། ལུས་རྩལ་རྩེ། འཕྲོད་བསྟེན་ཆེད་དུ་ལུས་རྩལ་རྩེ། བསྟན་འཛིན་དཔལ་ཡོན་སྐད་བཀག་ད། ལགས་སོ། ཨོ་ཡ། ཨ་ནི་པད་མ་ལྷ་མོ་ཡིན་ད། པད་མ་ལྷ་མོ། པད་མ་ལྷ་མོ། པད་མ་ལྷ་མོ་ནང་ལ་ཡོད་པས་དེ་རིང་། པད་མ་ལྷ་མོ། ཨ་ནི། འདི་ཀློག་ཡ་རེད་ད། ཨ་ནི་དེ་ཡིན་ད་ག་རེ་རེད། དགེ་ལགས། ཨོ། ལག་པ་བཀྲུས་ནས་ཁ་ལག་ཟ་ལ་ཤོག་ང་ལས་དེ་ལ་འདི་ཆེད་དུ་ག་རེ་བ། ག་ར། ཁོང་ཚོ་ཀམ་པུ་ཊར་ནང་ཡར་བླུགས་རོགས་ཨ་ནི་ནོར་རེད། ང་ཚོ་འདི་བཟོས་ཤིག་ཨ་ནི་ཞུ་དག་བྱེད་མཁན་རྒན་ལགས་ལ་ཡར་བཏང་གི་ཡོད་རོགས་ཨ་ནི་རྒན་ལགས་ཀྱིས་ཀམ་པུ་ཊར་ནང་བཅུག་རོགས་ཨ། ང་ཚོ་རྒན་ལགས་གཅིག་ཡོད་རེད་འདི་གི་ཨ་ནི་རྒན་ལགས་ཀྱི་ནོར་རེད། ཨ་ནི་འདི་ཡིན་ད་ག་རེ་བསྟན་འཛིན་ཀུན་བཟང་ཡིན་ད་བསྟན་འཛིན་ཀུན་བཟང་། ཡ་ཡ། སྐར་མ་གཅིག་གོ་བ་བསྟན་འཛིན་ཀུན་བཟང་ངས་འདི་བཟོ་བཅོས་རྒྱག་གོ། ཡ་ཡ། ཨོ་ཡ། ད་ངས་འདི་བོད་ཡིག་སྒང་ལ་ཚུར་ཕབ་དགོས་རེད་ད་ཏེས་ཏེ་ཡ། ད་བསྟན་འཛིན་ཀུན་བཟང་ཀློག་ཡ་ཡིན་ད། ཉི་མ། ཉི་མ་ཤར། ཤར་རེ། ཤར་རེ་བལྟས་ནས་ཉི་མ་ཤར། སློབ་གྲྭ། སློབ་གྲྭ་འགྲོ། ཞོགས་པ་ལངས་ནས་སློབ་གྲྭ་འགྲོ། སློབ་ཁྲིད། སློབ་ཁྲིད་ཉན། རིག་པ་བསྒྲིམས་ནས་སློབ་ཁྲིད་ཉན། ལག་པ། ལག་པ་བཀྲུ། ལག་པ་བཀྲུས་ནས་ཁ་ལག་ཟ། ལུས་རྩལ། ལུས་རྩལ་རྩེ། འཕྲོད་བསྟེན་ཆེད་དུ་ལུས་རྩལ་རྩེ། ཨོ་དཔེ་ཡག་པོ་ཀློག་སོང་ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་སུ་ཡིན་ད་བསྟན་འཛིན་སུ་ཡོད། ཉི་མ། ཉི་མ་ཤར། ཤར་རི་རྩེ་ནས་ཉི་མ་ཤར། སློབ་གྲྭ། སློབ་གྲྭ་འགྲོ། ཞོགས་པར་ལངས་ནས་སློབ་གྲྭ་འགྲོ། སློབ་ཚན། སློབ་ཚན། སློབ་ཁྲིད། ཨའོ་ཨའོ་ཁ་ར་བཏགས་ཁྲ་གི་གུ་ཁྲི་ད་ཁྲིད། སློབ་ཁྲིད། སློབ་ཁྲིད་ཉན། རིག་པ་བསྒྲིམས་ནས་སློབ་ཁྲིད་ཉན། ཉན། ལག་པ། ལག་པ་བཀྲུ། ལག་པ་བཀྲུས་ནས་ཁ་ལག་ཟ། ལུས་རྩལ། ལུས་རྩལ་རྩེ། འཕྲོད་བསྟེན་ཆེད་དུ་ལུས་རྩལ་རྩེ། སྐད་བཀག་ད་སུ་རེད། སྐད་བཀག་ད་སུ་བ་ཅི་རེད། སུའི་སྐད་རེད་འདུག་ད་ཧ་མ་སོང་སུའི་སྐད་ཡིན་ན། སུ་ཀློག་ཡོད་མ་རེད། ཁྱོད་ཚོ་ཚང་མ་ཀློག་ཚར་རེད་པས། པད་མ་ལྷ་མོ། པད་མ་ལྷ་མོ་ཡོད་པས། མེད། ཨ་ལས་པད་མ་ལྷ་མོ་འགྲོ་དེ་ཤག་ཨོ་ཁེ་ཡ་ཡ། ཨ་ནི་བསྟན་འཛིན་ཟླ་གསལ། ཉི་མ། ཉི་མ་ཤར། ཨ་ནི། ཉི་མ་ཤར། ཤར་རི་རྩེ་ནས་ཉི་མ་ཤར། སློབ་གྲྭ། སློབ་གྲྭ་འགྲོ། ཞོགས་པ་སྔ་སྔ་ནས་སློབ་གྲྭ་འགྲོ། སློབ་ཁྲིད། སློབ་ཁྲིད་ཉན། བྱིས་པ་གཅིག་ནས་སློབ་ཁྲིད་ཉན། ལག་པ། ལག་པ་བཀྲུ། ལག་པ་བཀྲུས་ནས་ཁ་ལག་ཟ། ལུས་རྩལ། ལུས་རྩལ་རྩེ། འཕྲོད་བསྟེན་ཆེད་དུ་ ལུས་རྩལ་རྩེ། ལགས་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། བསྟན་འཛིན་ཚེ་སྐྱིད་ཀློག་ཡིན་པས། བསྟན་འཛིན་ཚེ་སྐྱིད་ནང་ལ་བསྡད་ཡོད། ཕྱི་ལོགས་ལ་འགྲོ་བསྡད་ཡོད། ག་རེ་བྱེད་ཀྱི་ཡོད། ཡ་ཡ། ཨ་ནི་ཀློག་ཡིན་པས་བསྟན་འཛིན་ཚེ་སྐྱིད། མགྱོགས་པོ་ཀློག་ཨ། ཉི་མ། ཉི་མ་ཤར། ཤར་རི་རྩེ་ནས་ཉི་མ་ཤར། སློབ་གྲྭ། སློབ་གྲྭ་འགྲོ། ཞོགས་པ་ལངས་ནས་སློབ་གྲྭ་འགྲོ། སློབ་ཁྲིད། སློབ་ཁྲིད་ཉན། རིག་པ་བསྒྲིམས་ནས་སློབ་ཁྲིད་ཉན། ལག་པ། ལག་པ་བཀྲུ། ལག་པ་བཀྲུས་ནས་ཁ་ལག་ཟ། ལུས་རྩལ། ལུས་རྩལ་རྩེ། འཕྲོད་བསྟེན་ཆེད་དུ་ལུས་རྩལ་རྩེ། ཨོ་ཡ། འགྲིག་སོང་། ཐུགས་རྗེ་ཆེ། ཨ་ནི་ང་ཚོ།